ད་དེ་རིང་སྤྱི་ལོ་2025་གི་སྤྱི་ཟླ་12་ཀྱི་ཚེས་པ་27་གྱི་དགོང་དག་ལ་དེ་ནི་ངས་བརྙན་འདི་བཟོ་གི་ཡོད། ད་དེ་རིང་ནས་འགོ་བཙུགས་བྱས་ནས་ད་ཅིག་མ་འོངས་པ་དུས་ཚོད་བྱུང་བ་ཡིན་ན། ང་རང་ཚོ་གི་ད་2026་གི་སྲིད་སྤྱིའི་འོས་བསྡུ་དང་འབྲེལ་བའི་ཐོག་ནས། དེ་ནས་བོད་ཀྱི་འཐབ་རྩོད་དང་བོད་མིའི་ཆིག་སྒྲིལ། དེ་ནས་དམངས་གཙོ་གི་གོ་རྟོགས་ལ་སྨན་ཡག་གི་ཆེད་དུ། ད་ང་རང་བོད་པ་གཅིག་གི་འདུ་ཤེས་དང་འགན་འཁྲི་གི་ཐོག་ནས། དེ་ནས་ཅིག་བརྙན་གྱི་དུམ་མཚམས་ཁ་ཤས་ཅིག་བཟོ་ཐུབ་ཡག་གི་ད་ཀུན་སློང་ཅིག་གི་ཐོག་ནས་བཟོ་ཐུབ་ན་བསམ་པའི་གི་འདུན་པ་ཅིག་གི་ཐོག་ནས། ད་དེ་རིང་ངས་བརྙན་དེ་བཟོ་གི་ཡོད། བརྙན་དང་པོ་དེ། ད་དེ་ཡང་སྤྱིར་བཏང་སོ་སོ་རང་ཉིད་རང་ལུང་པ་ལ་ཡོད་པའི་རང་དབང་གི་གོ་སྐབས་དང་རིན་ཐང་དེ། ད་དམ་འཛིན་བྱེད་དགོས་པ་དེ་གལ་ཆེན་པོ་ཡིན་པའི་གི་གནས་ཚུལ་དང་འབྲེལ་བ་ཡོད་པ་ཅིག་ཡང་ཡིན། ད་ངས་ནམ་རྒྱུན་འདིར་བརྙན་ལམ་ལ་སྐད་ཆ་བཤད་བསྡད་ཡ་འདི་ཚོ། ང་རང་གི་ཅིག་ཕུགས་གཏད་ས་འདྲ་བོ་དེ་ད་ད་ལྟ་བོད་དེ་འཇིག་ས་ནས་ཡར་ལངས་ཐུབ་ཡ་ཅིག་དང་། ང་རང་ཚོ་སོ་སོ་རང་གི་རྒྱལ་ཁབ་དེ་སླར་གསོ་ཐུབ་ཡ་གི་འདུན་པ་ཅིག་དང་ཡིད་ཆེས་བཅོས་མ་མ་ཡིན་པ་ཡོང་མཁན་ཞིག་ཡིན་པའི་ངོས་ནས། དེ་ནི་བོད་ཀྱི་ཆེད་དུ་བོད་ལ་ཤ་ཚ་ལབ་གི་ཡོད་ན་འདྲ། ཡང་མིན་ན་སོ་སོས་སོ་སོ་ལ་ཤ་ཚ་ལབ་གི་ཡོད་ན་འདྲ། ད་དེ་འདྲའི་གི་ཤ་ཚའི་གཏམ་དྲང་པོ་ཅིག་ད་མི་ཚེ་འདིའི་རིན་གོང་ལ་ཅིག་ཡིག་ཐོག་ནས་བཞག་དགོས་ཀྱི་ཡོད་ན་འདྲ། ངག་ཐོག་ནས་བཞག་དགོས་ཀྱི་ཡོད་ན་འདྲ། ད་དེ་བཞག་ཡ་དེ་མི་ཚེ་གི་འགན་འཁྲི་དང་རིན་ཐང་ཅིག་ལ་ངོས་འཛིན་གྱི་ཐོག་ནས། ད་དེ་འདྲ་གི་འདུ་ཤེས་འཛིན་སྟངས་ཅིག་གི་ཐོག་ནས་ངའི་སྐད་ཆ་འདི་ཚོ། ད་ག་ཚོད་ཐུབ་ཐུབ་ཀྱི་སོ་སོ་གི་བློ་གཟུ་བོར་གནས་པའི་གི་ཐོག་ནས་ཞུ་ཡག་གི་འབད་བརྩོན་བྱས་ཡོད། ད་ལྟ་བར་དུ། ད་མ་འོངས་པ་ཡིན་ན་སོ་སོའི་དམ་བཅའ་དེ་དེ་ག་རང་ཡིན། དམ་བཅའ་དང་ཀུན་སློང་འདྲ་བོ་དེ། དེ་འདྲ་ཡིན་པའི་ཆ་ནས་ངའི་སྐད་ཆ་འདི་ཚོ་དངོས་གནས་ཀྱི་ཅིག་བློ་གཟུ་བོར་གནས་པ། ད་ཅིག་ཆགས་སྡང་ཕྱོགས་ལྷུང་གི་རྣམ་རྟོག་མེད་པའི་ཐོག་ནས་ད་ཉན་པ་ཡིན་ན། དེ་ནི་སྤྱི་ཡོངས་ཀྱི་བོད་པའི་རྡོག་རྩ་གཅིག་སྒྲིལ་དང་ཅིག་འཐབ་རྩོད་ཀྱི་འགན་ཁུར་ལ་དྲན་སྐུལ་གཏོང་ཡ། དེ་ནི་ལོ་རྒྱུས་ཀྱི་ཆ་ཤས་དེ་འདྲ་ནས་ཅིག་ཤེས་རྟོགས་ཡོང་ཡ། ད་དེ་འདྲ་གི་ཕན་ཐོགས་ཅིག་མ་གཏོགས་ཅིག་གནོད་པ་མེད་པ་དེ། ད་བོད་སྤྱི་ལ་ཅིག་གནོད་པ་མེད་པ་ཅིག་གི་ད་འགན་ལེན་འདྲ་བོ་དེ། བརྙན་འདི་བདག་པོ་ང་རང་ཡིན་པའི་ཆ་ནས་ད་ཁག་ཐེག་ཞུ་ཐུབ་ཀྱི་ཡོད། དེ་འདྲ་ཡིན་དུས་ཙམ་པ་ལ་ད་འོས་བསྡུ་གི་གོ་སྐབས་འདི་ཕྱོགས་གཅིག་ནས་ང་ཚོ་གི་ད་ལོ་5་ཚན་གཅིག་གི་འགོ་ཁྲིད་ཅིག་བདམས་ཀྱི་ཡོད་རེད། དེ་ནས་དེ་ལས་རྒྱ་ཆེ་བཤད་པ་ཡིན་ན་སྤྱིར་བཏང་འཛམ་བུ་གླིང་གི་རང་དབང་དམངས་གཙོ་གི་འོས་བསྡུ་གི་གོ་སྐབས་དང་བརྒྱུད་རིམ་འདྲ་བོ་དེ། དེ་ནས་སོ་སོའི་རྒྱལ་ཁབ་དེ་གི་རྒྱལ་ཡོངས་ལ་ཅིག་རྒྱལ་ཞེན་དང་ཆིག་སྒྲིལ་དང་། དེ་ནས་ཅིག་མི་མང་མཉམ་མཐུད་ཀྱི་རྒྱལ་ཁབ་ལ་ཞབས་འདེགས་ཞུ་ཡག་གི་འགན་སེམས་དྲན་སྐུལ་གཏོང་ཡག་ད་དེ་འདྲའི་གི་ལས་རིམ་དང་གོ་སྐབས་གལ་ཆེན་པོ་ཅིག་ཡིན་དུས། དེ་ནི་ང་རང་ཚོ་ཡིན་པ་ཡིན་ན་ལས་ཅིག་2026་གི་འོས་བསྡུ་འདི་ལོ་5་ཚན་གཅིག་གི་འགོ་ཁྲིད་འོས་འདེམས་ཙམ་མ་ཡིན་པ་དེ་དང་མཉམ་དུ་བོད་ཀྱི་ཆེད་དུ་གོ་རྟོགས་སྤེལ་ཡག་གི་ལས་རིམ་གལ་ཆེན་པོ་ཅིག་ཡིན་པ་གི་ད་རིན་ཐང་འདྲ་བོ་དེ་ཤེས་དགོས་པ་དེ་གལ་ཆེན་པོ་ཅིག་རེད་དྲན་གྱི་འདུག་ང་རང་གིས་དེ་རིང་བརྙན་ཅིག་བཟོ་ཡག་འགོ་བཙུགས་ཡག་དེ་ཡང་ད་དེ་འདྲ་གི་ཐོག་ནས་བརྙན་འདི་བཟོ་གི་ཡོད། ད་སྤྱིར་བཏང་བརྙན་བཟོ་ཡག་འགོ་བཙུགས་ལ་ཡ་དེ་སྤྱིར་བཏང་ངས་བརྙན་བཟོས་ནས་གང་ལ་གང་འཚམ་ཕྱིན་པ་རེད་དེ། ད་ད་ལོ་2026་གི་འོས་བསྡུ་དང་འབྲེལ་བའི་ཐོག་ནས་ངས་བརྙན་བཟོ་ཡ་དེ་ད་ཐེངས་མ་དང་པོ་ཡིན། ད་དེ་རིང་ངས་དང་པོ་ཞུ་བསམ་ཡ་དེ་འོས་བསྡུ་དང་འབྲེལ་བའི་གི་ང་ཚོ་གི་ཅིག་ད་ལྟའི་གནས་བབ་དང་ང་ཚོ་ལ་ད་ལྟའི་དུས་ལ་དགོས་ཡ་གི་འགོ་ཁྲིད་དེ་ད་ག་འདྲ་ཅིག་ཡིན་པ། ད་དེ་གཞི་རྩ་ལ་བཞག་པའི་ཐོག་ནས་དེ་ནི་2026་ལོ་གི་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུ་གི་སྐོར་ནས་ད་བསམ་ཚུལ་སོ་སོ་གི་ག་རེ་དྲན་པ་དང་སོ་སོའི་ལྟ་ཚུལ་ག་རེ་ཡོད་པ་དེ་ཅིག་ཞུ་ཡག་གི་འདོད་པ་བྱུང་སོང་། ད་ང་ཚོའི་གནས་བབ་འདྲ་བོ་དེ་ང་རང་ཚོ་བོད་རྒྱལ་ཁབ་དེ་དགྲ་བོ་རྒྱ་ནག་གི་ལག་ལ་ཤོར་བྱས་ནས་ད་ང་ཚོ་བོད་གཞིས་བྱེས་གཉིས་ལ་གྱར་བསྡད་ཡོད་པའི་ཆ་ནས་ང་ཚོ་བཙན་བྱོལ་བོད་མི་ཚོ་དེ་ནི་ལུང་པ་གཞན་དག་གི་ཅིག་རྒྱལ་ཁབ་ཡོད་མཁན་གྱི་མི་སེར་ཅིག་རྒྱལ་ཁབ་གཉིས་པ་གསུམ་པ་གི་མི་སེར་བཟོས་པ་གི་གནས་སྟངས་དང་མི་གཅིག་པ་དེ། ང་ཚོ་ལུང་པ་ག་འདྲ་ཅིག་གི་མི་སེར་དང་སྐྱབས་བཅོལ་ཞུ་གི་ཡོད་པ་ཡིན་ན་ལས་ང་ཚོ་བཙན་བྱོལ་བོད་མི་ཡིན་པ་དེ་ད་ང་རང་ཚོ་གི་ངོ་སྤྲོད་དང་ངོས་འཛིན་འདྲ་བོ་དེ་རེད། དེ་ནི་ང་རང་ཚོ་གི་སྲིད་སྐྱོང་དང་སྤྱི་འཐུས་ འོས་འདེམས་བྱེད་ཡ་དེ་ཡང་གཅིག་རང་ས་རང་ཡུལ་གྱི་སྲིད་གཞུང་གཅིག་གི་འགོ་ཁྲིད་འདེམས་པ་ནང་བཞིན་མ་ཡིན་པ། གཞན་ས་གཞན་ཡུལ་ལ་བཙན་བྱོལ་གཞུང་གཅིག་གི་འགོ་ཁྲིད་ཅིག་འདེམས་ཀྱི་ཡོད་རེད། དེ་ང་ཚོ་གི་འོས་བསྡུ་དང་འབྲེལ་བའི་ད་ང་ཚོའི་ད་ལྟའི་གནས་བབ་དེ་དེ་རེད། ད་དེ་མ་བརྗེད་པ་དགོས་ཡ་དེ་ཧ་ལས་པའི་གི་ངས་གལ་ཆེན་པོ་རེད་དྲན་གྱི་འདུག་དེ་མ་བརྗེད་པ་ཡིན་ན། དེ་ནི་ང་རང་ཚོ་གི་སྲིད་སྤྱི་གཉིས་ཀྱི་འོས་བསྡུ་གི་ལས་རིམ་དང་འབྲེལ་བའི་ཐོག་ནས། ང་ཚོ་གི་སྲིད་སྤྱི་གཉིས་ཀྱི་འོས་མི་ཚོ་གི་ལས་འགན་དེ། དེ་ནི་རང་བཙན་ཡོད་པའི་གི་གཞུང་གཞན་དག་ནང་བཞིན་སྲིད་གཞུང་གཅིག་འཛིན་སྐྱོང་བྱེད་ཡ་དང་སྤྱི་ཚོགས་ཀྱི་བདེ་དོན་ལྟ་ཡ་ཙམ་ཞིག་མ་ཡིན་པ། ང་རང་ཚོ་འགོ་ཁྲིད་ཚོ་གི་འགན་གཙོ་བོ་དེ་རྒྱལ་ཁབ་དགྲ་བོའི་ལག་པ་ནས་ཕྱིར་ལེན་ཡ་དེ། ད་མཐར་ཐུག་གི་དམིགས་ཡུལ་དང་འགན་གཙོ་བོ་དེ་དེ་ཆགས་བསྡད་ཡོད་རེད། རྒྱུ་མཚན་ག་རེ་བྱས་ལབ་ན། ང་ཚོ་གི་གཞུང་དེ་1959་ལ་བཙན་བྱོལ་ལ་ཡོང་ནས་བཙན་བྱོལ་ལ་སྲིད་གཞུང་བཙུགས་པའི་སྐབས་ལ། དམིགས་ཡུལ་དེ་བོད་རྒྱལ་ཁབ་དགྲ་ཡི་ལག་པ་ལ་ཤོར་བསྡད་པ་དེ་སླར་གསོ་བྱེད་ཡ། བོད་རང་བཙན་སླར་གསོ་བྱེད་ཡ་གི་དམིགས་ཡུལ་གཅིག་གི་ཆེད་དུ་སྐྱབས་བཅོལ་ལ་ཡོང་། སྐྱབས་བཅོལ་ལ་གཞུང་བཙུགས་པ། དེའི་གཞུང་དེ་གི་སྲིད་སྐྱོང་དང་སྤྱི་འཐུས་འདེམས་ཀྱི་ཡོད་དུས། དེའི་མཐར་ཐུག་གི་དམིགས་ཡུལ་དེ་རྒྱལ་ཁབ་སླར་གསོ་བྱེད་ཡ། རང་བཙན་སླར་གསོ་བྱེད་ཡ་དེ་ཆགས་བསྡད་ཀྱི་ཡོད་རེད། འཛམ་བུ་གླིང་ས་ཡི་གོ་ལ་འདིའི་ཐོག་ལ་ད་ང་ཚོ་བོད་མི་རིགས་ལབ་ཡ་གི་མི་རིགས་དེ་བྱུང་བ་ནས་ད་ད་ལྟ་བར་ལ་ང་ཚོ་འདྲ་བོ་གི་གནས་བབ་ཐབས་སྡུག་པོ་འདི་འདྲ་ཅིག་བོད་མི་རིགས་ཀྱི་ལོ་རྒྱུས་ཀྱི་ནང་ལོགས་ལ་བྱུང་ཡོད་མ་རེད། ང་ཚོ་བོད་མི་རིགས་བྱུང་བའི་གི་ལོ་སྟོང་ཕྲག་མང་པོ་གི་ལོ་རྒྱུས་ནང་ལོགས་ལ་ད་ང་ཚོ་གནས་བབ་སྡུག་ཤོས་དང་ཁ་སྟབས་སྐྱོ་ཤོས་ཀྱི་ད་མི་རབས་འདྲ་བོ་དེ་ང་ཚོ་ཆགས་བསྡད་ཡོད་རེད། དེ་རྒྱུ་མཚན་ག་རེ་བྱས་ལབ་ན། རྒྱལ་ཁབ་དགྲ་བོ་གིས་འཕྲོག་བྱས་ནས། ང་ཚོའི་རྒྱལ་ཁབ་ལ་དགྲ་བོ་གིས་བཙན་འཛུལ་བྱས་བྱས་ནས་མི་ལོ་75་བརྒལ་འགྲོ་གི་ཡོད་རེད། ང་ཚོའི་སྲིད་སྐྱོང་དང་དབུ་ཁྲིད་མིའི་ལུང་པ་བཙན་བྱོལ་ལ་གྱར་བྱས་ནས། མིའི་ལུང་པ་ལ་གནས་ཚང་གཡར་བྱས་ནས་ལོ་66་སོང་ཟིན་པ་རེད། དེ་བས་ཀྱང་ཧ་ཅང་གི་བློ་ཕམ་དགོས་ཡ་གཅིག་དང་། ང་ཚོ་ངོ་ཚ་དགོས་ཡ་གི་གནད་དོན་གཅིག་དེ་ག་རེ་རེད་ལབ་ན། ཐོག་མའི་དུས་ལ་59་ལ་བཙན་བྱོལ་ལ་ཕེབས་མཁན་གྱི་མི་རབས་རྒན་པ་བརྒྱ་ཆ་80་ལྷག་ཅིག་མིའི་ལུང་པ་ལ་སྐུ་ཕུང་ཐལ་ལ་འགྱུར་ཚར་བ་རེད། སྤྱིར་བཏང་གི་མི་ཡི་སྐྱེ་རྒ་ན་འཆི་ལབ་ཡ་དེ་ངོ་ཚ་དགོས་ཡ་གི་གནས་ཚུལ་ཅིག་གི་མ་རེད། དེ་སྐྱེ་འཆི་གི་ཆོས་ཉིད་ཅིག་རེད། ཡིན་ན་ལས་ང་ཚོ་གི་མི་ཐོག་རྒན་པ་དེ་ཚོ་59་ལ་བཙན་བྱོལ་ལ་ཕེབས་པའི་སྐབས་ཀྱི་ཁོང་ཚོ་གི་དམིགས་ཡུལ་དེ། ཁོ་རང་ཚོ་གི་སྐུ་ཚེ་དེ་ལ་བོད་རང་བཙན་སླར་གསོ་ཡོང་བྱས་ནས། དེ་ནས་སོ་སོའི་གཞུང་དང་དབུ་ཁྲིད་དེ་སོ་སོའི་རྒྱལ་ཁབ་བོད་ལ་ཕར་གདན་འདྲེན་ཞུ་ཡ་དེ་ཁོ་རང་ཚོ་གི་ཐོག་མའི་རེ་བ་དང་དམིགས་ཡུལ་དེ་རེད། ཡིན་ན་ལས་ད་ད་ལྟ་ང་ཚོ་ཁ་སྟབས་སྐྱོ་དྲགས་དུས་དེའི་དམིགས་ཡུལ་དེ་མ་འགྲུབ་པ་བྱེད་ཀྱི་ནས། དེའི་དམིགས་ཡུལ་དང་ཁོ་རང་ཚོ་གི་རེ་བ་དེ་མ་འགྲུབ་པའི་ཐོག་ནས་ད་མི་རབས་རྒན་པ་59་ལ་དང་པོ་ཡོང་ནས་འགན་ལེན་མཁན་གྱི་འཐབ་རྩོད་འགོ་བཙུགས་མཁན་གྱི་ད་མི་རབས་གོང་མ་དེ་བརྒྱ་ཆ་80་ལྷག་ཅིག་མིའི་ལུང་པ་ལ་ད་བཙན་བྱོལ་བའི་གནས་བབ་ཅིག་གི་ཐོག་ནས་སྐུ་ཕུང་ཐལ་ལ་འགྱུར་ཚར་བ་རེད། ད་དེ་ང་ཚོ་ག་ཚོད་ཀྱི་ཐབས་སྡུག་པོ་གི་ད་གནས་སྟངས་ཀྱི་ཐོག་ལ། ང་ཚོའི་མཇིང་པ་གི་ཐོག་ལ་འགན་ག་འདྲ་ཅིག་ཡོད་པ་ད་གི་ར་སྤྲོད་དང་བདེན་དཔང་གི་བཟོ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ང་ཚོ་སྤྱིར་བཏང་བོད་མི་རིགས་ལ་དེ་ང་ཚོ་ནང་བཞིན་གྱི་ལོ་རྒྱུས་ཀྱི་ནང་ལོགས་ལ་ཁ་སྟབས་སྐྱོ་བོ་དང་ཐབས་སྡུག་པོ་གི་མི་རིགས་ཅིག་རེད་པས་ཟེར་ན་རྩ་བ་ཉིད་ནས་མ་རེད། འགྲོ་བ་མི་གི་ལོ་རྒྱུས་ཀྱི་ནང་ལོགས་ལ་བོད་མི་རིགས་ལབ་དུས་ང་ཚོའི་ཕ་མེས་ཡང་མེས་དེ་ཚོ་དངོས་གནས་ཀྱི་ཅིག་འགྲོ་བ་མི་གི་ལོ་རྒྱུས་ཀྱི་ནང་ལོགས་ལ། དེ་ནི་དཔའ་བློ་ཁོག་བློ་རིག་པ། བློའི་ལ་རྒྱ་གང་ས་ཅི་ཐད་ནས་གང་ལྟར་ཅིག་མཐོ་ས་ལ་བསྡད་ཡག་གི་ནུས་པ་དང་ལོ་རྒྱུས་ཡོད་བསྡད་མཁན་གྱི་མི་རིགས་ཅིག་ཡིན་པ་དེ་ད་ང་ཚོ་གི་བོད་བཙན་པོ་གི་རྒྱལ་ཁབ་ལ། དེ་ནི་ཨེ་ཤེ་ཡ་གི་སུམ་ཆ་གཉིས་ལ་ད་དབང་བསྒྱུར་བྱས་པའི་གི་བཙན་པོའི་རྒྱལ་ཁབ་ཅིག་བྱུང་བ་རེད། དེ་ང་ཚོའི་ཕ་མེས་ཡང་མེས་དང་ང་ཚོའི་མི་རིགས་ཀྱི་ལོ་རྒྱུས་ཅིག་རེད། ད་ཡིན་ན་ལས་ང་ཚོ་ཕ་རྒོད་པོ་ཤ་གཟན་ལ་སྐྱེས་པའི་བུ་ཁྭ་ཏ་སྐྱག་གཟན་འདྲ་བོ། ད་ཤ་སྟག་ཡིན་པའི་གི་དཔེ་མཚོན་འདྲ་བོ་དེ་ང་ཚོའི་ལུང་པ་དགྲ་ཡིས་འཕྲོག་ལོ་74་འགྲོ་གི་ཡོད་རེད། མིའི་ལུང་པ་ལ་སྐྱབས་བཅོལ་བྱས་ནས་ལོ་60་ལྷག་འགྲོ་གི་ཡོད་རེད་དེ། ད་རྒྱལ་ཁབ་སླར་གསོ་བྱེད་ཡག་གི་ཐོག་ལ་ནུས་པ་སྤུངས་ཡག་ལས་ལྷག་ས་ཅིག་ནང་ཁུལ་ལ་ཤོག་ཁག་དཔུང་སྒྲིག་གི་ཐོག་ལ་ནུས་པ་སྤུངས་བྱས་ནས་བསྡད་ཡོད་པ་དེ། ད་ ད་དངོས་གནས་ཀྱི་ཕ་རྒོད་པོ་ཤ་གཟན་ལ་བུ་ཁྭ་ཏ་སྐྱག་གཟན་སྐྱེས་ལབ་ཡ་དེ་འདི་འདྲ་འདྲ་བོ་ཅིག་ཡིན་གྱི་རེད་བསམ་པ་གི་ད་ངོས་འཛིན་ཅིག་ངས་དགོས་ཀྱི་རེད་དྲན་གྱི་འདུག་ད་ད་ལྟའི་དུས་ཚོད་ལ་ང་རང་ཚོ་གི་འདས་པའི་ནོར་འཁྲུལ་གྱི་ལེའུ་གཅིག་ད་ད་ལྟ་ཡོང་བཞིན་པའི་གི་2026་གི་སྲིད་སྤྱི་འོས་བསྡུ་གི་དུས་མཚམས་འདི་ནས་དེ་ནི་ང་ཚོའི་ནོར་འཁྲུལ་དང་། ད་ཅིག་ནང་འཁྲུག་རྒྱག་བསྡད་ཡག་གི་ལེའུ་འདྲ་བོ་དེ་ཕར་མཇུག་སྒྲིལ་བྱས་ནས། ང་ཚོ་བོད་བཙན་པོའི་བུ་རབས་ཚ་རྒྱུད་ཡིན་པ་གི་རྣམ་དཔྱོད་དང་། རིགས་ཞེན་དང་། དེ་ནས་རྒྱལ་ཞེན་དེ་ཅིག་སླར་གསོ་བྱས་པ། དྲན་པ་གསོས་པའི་ཐོག་ནས་ད་རྒྱལ་ཁབ་སླར་གསོ་གི་ཐོག་ལ་ནུས་པ་འདེམས་ཐུབ་ཡག་དང་། ནུས་པ་སྤུངས་ཐུབ་ཡག་གི་འགོ་ཁྲིད་ཅིག་འོས་འདེམས་བྱེད་དགོས་ཡ་དེ། ད་ཧ་ལས་པའི་གལ་ཆེན་པོ་རེད། ད་ལྟའི་དུས་ཚོད་ལ་ང་ཚོ་གི་ཞེ་པོ་འཇོན་ཡོད། ཞེ་པོ་བྱས་ཡོད། ག་རེ་མི་དགོས་ག་རེ་ལབ་པ་ཡིན་ན་ལས་ང་ཚོའི་གནས་སྟངས་དེ་ཧ་ལས་པའི་གི་གནས་སྟངས་སྐྱོ་བོ་ཅིག་གི་སྒང་ལ་བསྡད་ཡོད་པ་དེ་ངས་ད་གིན་ཞུས་པ་ནང་བཞིན། མི་རབས་རྒན་པ་59་ལ་ཕེབས་མཁན་མང་པོ་ཅིག་བཙན་བྱོལ་བའི་གནས་བབ་ཐོག་ནས་མིའི་ལུང་པ་ལ་སྐུ་ཕུང་ཐལ་བ་ལ་འགྱུར་བའི་གནས་སྟངས་འདི། དངོས་གནས་ཀྱི་ང་ཚོ་སོ་སོས་སོ་སོ་ལ་མགོ་ལ་ཀླད་པ་དང་རྣམ་དཔྱོད་ཅིག་དང་ཁོག་ལ་སྙིང་དང་ལ་རྒྱ་ཅིག་ཡོད་པ་ཡིན་ན། ད་འདི་ང་ཚོ་གི་འགན་འཁྲི་དང་ང་ཚོའི་ནུས་པ་ལ་དྲི་བ་ཆེན་པོ་ཅིག་རེད། བོད་ནང་ལོགས་ལ་ཕར་བསམ་བློ་གཏོང་བ་ཡིན་ན་དེ་བས་ཀྱང་ཧ་ཅང་གི་བློ་འཚབ་སྐྱེ་དགོས་པའི་གནད་དོན་ཅིག་དེ། ད་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། ད་དངོས་གནས་ཀྱི་བོད་མི་རིགས་ལབ་དགོས་ཡོད་ན་འདྲ། བོད་ཀྱི་རིག་གཞུང་ལབ་དགོས་ཡོད་ན་འདྲ། བོད་ཀྱི་སྣོད་བཅུད་ཡོངས་རྫོགས་ད་རྩ་མེད་འགྲོ་ཡག་གི་ད་མཐའ་མཇུག་ལ་སླེབས་ཡོང་གི་ཡོད་རེད། ཡིན་ན་ལས་བཙན་བྱོལ་ནང་ནས་མགོ་ལ་དངོས་གནས་ཀྱི་ཀླད་པ་ཡོད་མེད་ཀྱི་དོགས་པ་ཟ་དགོས་ཡ། བོད་མི་རིགས་ཀྱི་འགན་སེམས་ཡོད་དང་མེད་ཡ་གི་དོགས་པ་ཟ་དགོས་ཡ་གི་མི་རེ་ཟུང་བོད་ནང་ལོགས་འགྲོ་བའི་སྐབས་ལ། དེ་ནི་བོད་ནང་ལོགས་ལ་ཡར་རྒྱས་ཡོད་རབས་ཡག་པོ་ཡོད་རབས་ཀྱི་བརྙན་དེ་འདྲ་བཟོ་བྱས་ནས་བཀྲམ་བསྡད་ཀྱི་ཡོད་རེད་ད། འདས་པའི་གི་ལོ་དང་ཟླ་བ་ནང་ལོགས་ལ། ཡིན་ན་ལས་དངོས་ཡོད་གནས་ཚུལ་བོད་ནང་གི་ཉིན་རེའི་གི་དཀའ་ངལ་དང་ཛ་དྲག་གི་གནས་སྟངས་དེ་ཁོང་ཚོ་གི་ཚིག་གཅིག་བརྙན་ལམ་ལ་བཤད་ཕོད་ཀྱི་ཡོད་མ་རེད། བསྟན་ཕོད་ཀྱི་ཡོད་མ་རེད། བཀོད་ཕོད་ཀྱི་ཡོད་མ་རེད། ངས་དེ་ཞུ་དུས་བོད་ནང་བརྙན་འཕྲིན་འགྲོ་མཁན་ཚང་མ་སྡུག་ཅག་རེད་ཟེར་ངས་རྩ་བ་ཉིད་ནས་ཞུ་གི་མེད། བོད་ནང་ཚུལ་མཐུན་ལུགས་མཐུན་གྱི་ཐོག་ནས་སོ་སོའི་ཕ་མ་སྤུན་མཆེད་ཐུག་ཐུབ་ཡ་དེ་ཚོ་ཧ་ལས་པའི་གི་རྗེས་སུ་ཡི་རང་ཞུ་དགོས་ཡ་རེད། ཡག་པོ་རེད། ཡིན་ན་ལས་དེ་འདྲའི་འགྲོ་བའི་བརྒྱུད་རིམ་ནང་ལོགས་ལ་དགྲ་བོའི་དགོས་མཁོ་སྒྲུབ་བྱས་ནས་སོ་སོ་སུ་ཡིན་པ་དྲན་པ་བརྗེད་བྱས་ནས། ད་ཅིག་བརྙན་འདྲ་མི་འདྲ་སྤེལ་བསྡད་མཁན་དེ་ཚོ་གྲས་དེ་ང་ཚོ་བོད་པའི་སྤྱི་ཚོགས་དང་མི་རེ་ངོ་རེ་གི་ངོ་ཤེས་དགོས་ཡ་དང་དོགས་ཟོན་དགོས་ཡ་དེ་ད་ཧ་ལས་པའི་གལ་ཆེན་པོ་འདུག་དེ་གཅིག་ཞུ་ཡ་ཡིན། ད་བོད་ནང་ལོགས་ལ་ཧོབ་སྟེ་བལྟས་པ་ཡིན་ན་ཕར་བལྟས་ཚོད་ལ་ཁྲ་ཁྲ་ཟིང་ཟིང་གི་ཡར་རྒྱས་ཅིག་མཐོང་ཡ་ཡོད་རེད། དེ་ཏན་ཏན་རེད། ཡིན་ན་ལས་དེའི་རྒྱབ་ལ་ད་མདུན་ལ་མཐོང་མི་ཐུབ་ཡག་གི་མིག་ཆུ་དང་དཀའ་སྡུག་མང་པོ་ཅིག་སྦས་བྱས་ནས། བོད་དང་བོད་མི་རིགས་ཀྱི་ཆེད་དུ་ངུ་བསམ་པ་ཡིན་ན་ལས་ངུ་ས་མེད་པའི་གི་གནས་ཚུལ་ཅིག་དང་གནས་བབ་ཅིག་གི་ནང་ལོགས་ལ་གཞིས་ལུས་མི་མང་ལྷག་བསྡད་ཡོད་རེད། གཏིང་རིང་པོ་དང་རྒྱ་ཆེན་པོ་ང་ཚོ་གིས་ཤེས་དགོས་ཀྱི་མ་རེད། དཔེ་མཚོན་གཅིག་བཤད་པ་ཡིན་ན། ད་ལྟའི་དུས་ཚོད་ལ་བོད་ནང་ལོགས་ལ་ཞིང་པ་ཅིག་ཡིན་ན་ཞིང་ས་ཤོར་འགྲོ་གི་ཡོད་རེད། འཕྲོག་འགྲོ་གི་ཡོད་རེད། འབྲོག་པ་ཅིག་ཡིན་ན་འབྲོག་ས་ཤོར་འགྲོ་གི་ཡོད་རེད། འཕྲོག་འགྲོ་གི་ཡོད་རེད། ཡུལ་གྲོང་པ་གི་ཕ་མེས་ཡང་མེས་ནས་གཞིས་ཆགས་གནས་ཆགས་བསྡད་ས་གི་གྲོང་པ་གི་ས་ཆ་ཡིན་ཆོག་སྡོད་གནས་ཡིན་ཆོག་གཏེར་ཁ་སྔོག་འདོན་དང་འཛུགས་སྐྲུན་གྱི་མིང་ཐོག་ནས་བཙན་འཕྲོག་བཟོ་འགྲོ་གི་ཡོད་རེད། དེའི་དཔེ་མཚོན་དེ་འདས་པའི་གི་ལོ་དང་ཟླ་བའི་ནང་ལོགས་ལ་ཁམས་སྡེ་དགེ་ལ་ག་འདྲ་བྱུང་ཡོད་རེད། ཉེ་བའི་གི་ཉིན་དང་ཟླ་བ་གི་དུས་ཚོད་ཀྱི་ནང་ལོགས་ལ་དེ་ནི་རྫ་ཆུ་ཁ་རྒྱུད་ལ་གནས་སྟངས་ག་འདྲ་བྱུང་སོང་། གཏེར་ཁ་སྔོག་འདོན་དང་འབྲེལ་བའི་ཐོག་ནས་དེ་ཚོ་དཔེ་མཚོན་ཅིག་རེད། དེའི་གནད་དོན་དེ་ཚོ་རང་ལུང་པ་གཅིག་གི་ནང་ལོགས་ལ་གཏེར་ཁ་སྔོག་ཡ་དང་ཆུ་མཛོད་རྒྱག་ཡ་གི་གནད་དོན་ཅིག་ཆགས་ཡོད་མ་རེད། ང་ཚོའི་ལུང་པ་ལ་དགྲ་བོ་སླེབས་བྱས་ནས་ཁྱིམ་མཚེས་སླེབས་བྱས་ནས་ཁྱིམ་མཚེས་འཛུལ་བྱས་ནས་བཙན་གྱིས་འཛུལ་བྱས་ནས་རྒྱལ་ཁབ་འཕྲོག་པ་མ་ཟད། ད་ལྟའི་དུས་ཚོད་ལ་ཕ་མེས་ཡང་མེས་ནས་ཕ་ཚེ་བུ་རབས་ལ་འཚོ་གནས་བྱས་བསྡད་ས་གི་འབྲོག་ས་དང་ཞིང་ས་དང་ཡུལ་གྲོང་པ་ཆགས་ས་ཚང་མ་འཕྲོག་བྱས་ནས་ད་གང་ལྟར་ཕ་གཞིས་ཕ་མཁར་ཕ་ཞིང་ཕ་མཚེར་ཚང་མ་ཤོར་འགྲོ་གི་ཡོད་རེད། ད་ལྟའི་དུས་ཚོད་ལ་མདོར་བསྡུས་ན་བོད་སྤྱི་གི་ངོས་ནས་རྒྱལ་ཁབ་ཤོར་བ་མ་ཟད། ད་ལྟ་བོད་པ་མི་སྒེར་རེ་རེ་གི་ཕ་ས་ཕ་གཞིས་ཕྲན་བུ་ཅིག་ལྷག་བསྡད་པ་དེ་ཡང་ཡང་བསྐྱར་ད་རྒྱ་ཡི་ལག་པ་ལ་ཤོར་འགྲོ་ཡག་གི་གནས་སྟངས་ ཛ་དྲག་པོ་ཅིག་གི་ནང་ལོགས་ལ་བསྡད་ཡོད་རེད། རྒྱ་ཡིས་འཕྲོག་འགྲོ་གི་ཡོད་རེད། ལྷག་པར་དུ་བོད་མི་རིགས་ཀྱི་སྲོག་རྩ་སྐད་དང་ཡི་གེ་སྦྱོང་ཡག་དང་བེད་སྤྱོད་གཏོང་ཡག་གི་ཁོར་ཡུག་དང་རང་དབང་མེད་པའི་གི་གནས་བབ་ཅིག་གི་འོག་ལ། ད་ལྟ་བོད་ནང་ལོགས་ལ་བོད་མི་རིགས་ཀྱི་འཚོ་གནས་ཀྱི་ཐོག་ནས་ཞིང་ས་དང་འབྲོག་ས་ཤོར་འགྲོ་གི་ཡོད་རེད། རིག་གཞུང་གི་ངོ་བོ་གི་ཐོག་ནས་སྐད་དང་ཡི་གེ་ནས་གཙོས་པའི་ད་ཚང་མ་རྒྱ་ནག་ཅན་ལ་བསྒྱུར་བྱས་ནས། ད་རྒྱ་ནག་གིས་རྩ་མེད་གཏོང་བཞིན་པའི་ཆེས་ཛ་དྲག་གི་གནས་སྟངས་ཅིག་འགོ་བཙུགས་ཟིན་པའི་གི་གནས་སྟངས་ཆགས་བསྡད་ཡོད་རེད། མདོར་བསྡུས་ན། བོད་རང་ས་རང་ཡུལ་ལ་བོད་མི་རིགས་ལ་རང་གི་འཚོ་ཐབས་དང་ངོ་བོ་བདག་པོ་རྒྱག་ཡག་གི་རང་དབང་དང་ནུས་པ་མེད་པའི་ཚད་ལ་སླེབས་བསྡད་ཡོད་རེད། ད་ང་ཚོ་བོད་བཙན་པོའི་བུ་རབས་ཚ་རྒྱུད་ཚོ་ད་ལྟའི་གནས་སྟངས་དང་ཁ་སྟབས་སྐྱོ་བོ་ག་ཚོད་ལ་སླེབས་འདུག་དང་མི་འདུག་ང་ཚོ་བཙན་བྱོལ་བོད་པ་ཚོ་ལ་འགྲོ་བ་མི་གི་བློ་རིག་པ་ཅིག་དང་འགྲོ་བ་མི་གི་ཞེན་དང་ལ་རྒྱ་ཟེར་ཡ་ཅིག་ཡོད་པ་ཡིན་ན། དེ་ནི་བོད་ཀྱི་འཐབ་རྩོད་ལ་ག་ཚོད་ཐུབ་ཐུབ་ཀྱི་འགན་ཅིག་མ་འཁུར་ནས་བསྡད་ས་ཅིག་དང་། བསྡད་པ་ཡིན་ན་འགྲིག་ཡ་ཅིག་རེད་འདུག་དང་མི་འདུག་ང་ཚོ་ཚང་མ་གིས་བསམ་བློ་གཏོང་དགོས་ཡ་གི་གནད་དོན་རེད། དེ་ཞུ་དུས་མི་ཚང་མ་གིས་གཅིག་པ་བྱེད་ཐུབ་ཀྱི་མ་རེད། ཡིན་ན་གཅིག་པ་བྱེད་མ་ཐུབ་པ་ཡིན་ན་ལས་སོ་སོས་ག་རེ་བྱེད་ཐུབ་ས་དེའི་ཐོག་ནས། ཆར་པ་ཆུ་གྲོགས་དང་ཉི་མ་མེ་གྲོགས་ནང་བཞིན་སོ་སོ་ལས་འགུལ་ལ་དངོས་སུ་ཞུགས་ཐུབ་ཀྱི་མེད་པ་ཡིན་ན་ལས་ལས་འགུལ་ལ་རྒྱབ་ནས་ཅིག་ཞལ་འདེབས་སྤྲད་ཡ། སེམས་ཤུགས་སྤར་ཡ། ནུས་པ་མཉམ་སྤུངས་ག་རེ་བྱེད་ཡ་འདུག་ད་དེ་འདྲ་གི་ཐོག་ལ་དངོས་གནས་ཁོ་རང་ང་ཚོ་གི་ལས་རྒྱུ་འབྲས་ལ་བསམ་བློ་གཏོང་ན་འདྲ། ལས་ལ་རྒྱ་ལ་བསམ་བློ་གཏོང་ན་འདྲ། མི་རིགས་ཀྱི་འགན་ཁུར་ལ་བསམ་བློ་གཏོང་ན། ད་ང་ཚོ་ད་ལྟའི་དུས་ལ་ནུས་པ་ཅིག་གཏོང་བ་ཡིན་ན། ད་གོ་སྐབས་ཕྲན་བུ་ཅིག་ཡོད་བསྡད་པའི་གནས་སྟངས་རེད། གོ་སྐབས་ཕྲན་བུ་ཅིག་ཡོད་བསྡད་པའི་གནས་སྟངས་རེད་ལབ་དུས། ད་ལྟའི་ཆ་ལ་ཕྱོགས་གཅིག་ནས་བོད་མི་མང་དང་བོད་མི་རིགས་ཀྱི་རྒྱལ་ཁབ་སླར་གསོ་བྱེད་ཡག་གི་འཐབ་རྩོད་ཀྱི་རེ་བ་ཞིག་ཡོད་མ་རེད། དེ་ནས་རིག་གཞུང་གི་ངོ་བོ་དེ་ད་ལྟའི་ཆ་ལ་རྦད་དེ་རྩ་མེད་ཕྱིན་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་པ་ལ་འཐབ་རྩོད་ཀྱི་ངོས་ནས་རིག་གཞུང་གི་ངོས་ནས་ད་ལྟ་བདག་པོ་ཅིག་བརྒྱབ་པ་ཡིན་ན་བདག་པོ་རྒྱག་ཡག་གི་མཐའ་སྣེ་འདྲ་བོ་ཅིག་ཡོད་པའི་གི་སྐབས་ལ་ང་ཚོ་ད་རིག་པ་ཅིག་འགྲེམ་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད། དེ་འདྲ་ཡིན་དུས་ཙམ་པ་ལ་འོས་བསྡུ་གི་བརྒྱུད་རིམ་ནང་ལོགས་ལ་ཡང་ད་ང་ཚོ་ད་དུང་ཡང་ཅིག་ཕྱོགས་རིས་དང་ཤོག་ཁག་དཔུང་སྒྲིག་བཟོ་ནས་བསྡད་པ་ཡིན་ན་ལ་དག་ས་རེད་དམ་མ་རེད། ད་དེ་གོང་གི་གནས་ཚུལ་དེ་ཚོ་ནི་ང་ཚོ་ལ་དངོས་གནས་ཀྱི་དྲན་སྐུལ་ཅིག་མ་མཐའ་ཡང་དགོས་ཀྱི་རེད་དྲན་འདུག་སོ་སོས་སོ་སོ་ལ། བོད་ནང་གི་རེ་བ་རྒྱག་ས་དེ་རྒྱལ་བ་ཡིད་བཞིན་ནོར་བུ་གི་དབུ་ཁྲིད་ཀྱི་འོག་ལ་བཙན་བྱོལ་བོད་མིའི་གཞུང་དང་སྤྱི་ཚོགས་དེ་ཆགས་བསྡད་ཡོད་རེད། བཙན་བྱོལ་བོད་མིའི་གཞུང་དང་སྤྱི་ཚོགས་ལབ་དུས་ཙམ་པ་ལ་ང་ཚོ་བཙན་བྱོལ་བོད་མི་མི་རེ་རེ་ཕར་ཕུད་བྱས་ནས་ཟུར་ལ་ལྷག་བསྡད་ས་ཟེར་གྱི་ཡོད་མ་རེད། བཙན་བྱོལ་བོད་མི་འབུམ་2་ཡས་མས་ཡོད་པ་དེ་གའི་མི་རེ་རེ་གི་ངོས་ནས་འགན་ཅིག་འཁྱེར་བྱས་ནས་ཨ་ནི་གཞིས་ལུས་མི་མང་གི་རེ་བ་དེ་ནུས་པ་དམན་པ་ཅིག་བཟོ་དགོས་ཀྱི་ཡོད་རེད་མ་གཏོགས། བཀྲ་ཤིས་ཕར་ཕུད། དོན་གྲུབ་ཕར་ཕུད། ཨ་ནི་མི་བསྟན་འཛིན་ལབ་ཡ་ཅིག་གཅིག་པུ་བྱེད་མཁན་ཅིག་བྱེད་ཡ་ཡོད་རེད་ལབ་ན་དེའི་གནས་སྟངས་ཅིག་ཆགས་ཀྱི་ཡོད་མ་རེད། ང་ཚོ་སྤྱི་ཚོགས་ཅིག་གི་གནས་སྟངས་རེད། དེ་འདྲ་བྱེད་དུས་ཙམ་པ་ལ་ད་ང་ཚོ་གི་དངོས་གནས་ཀྱི་ཅིག་ཁ་ཕོ་འདྲ་བོ་ཅིག་བདམས། ང་ཚོ་བོད་པའི་གཏམ་དཔེ་ལ་སྣ་ཚོགས་ལོ་ན་སྤུས་ཚོགས་ཅག་ལབ་པ་ནང་བཞིན། ད་དངོས་གནས་ཀྱི་ད་ལྟའི་འོས་བསྡུ་གི་བརྒྱུད་རིམ་ནང་ལོགས་ལ་ད་ཡང་བསྐྱར་རིག་པ་ཅིག་འགྲེམ་དགོས་ཀྱི་འདུག་དེ་འདྲའི་གི་ཀུན་སློང་ཅིག་གི་ཐོག་ནས་ད་ངས་ཅིག་བརྙན་ཅིག་བཟོ་ཡག་གི་འབད་བརྩོན་ཞུ་གི་ཡོད། དེ་ནས་བཙན་བྱོལ་ནང་ལོགས་ལ་ད་ཕྱོགས་གཅིག་ནས་བོད་ནང་ལོགས་ནས་རེ་བ་རྒྱག་ས་དེ་རྒྱལ་བ་ཡིད་བཞིན་ནོར་བུ་གི་དབུ་ཁྲིད་ཀྱི་འོག་ལ་བཙན་བྱོལ་བོད་མིའི་གཞུང་དང་སྤྱི་ཚོགས་ལ་རེ་བ་བརྒྱབ་བསྡད་ཡོད་རེད་དེ། ད་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་གནས་བབ་འདྲ་བོ་ཆ་མཚོན་པ་ཡིན་ན་བཙན་བྱོལ་བོད་མི་མཉམ་རུབ་ཀྱི་སྡོད་ས་ཀྱི་སྤྱི་ཚོགས་གཙོ་བོ་དེ་རྒྱ་གར་དང་བལ་ཡུལ་རེད། ད་དེའི་སྤྱི་ཚོགས་ཆེན་པོ་དེ་གཉིས་དེ་ནང་ལོགས་ནས་མིའི་ནུས་པ་དེ་ཁ་འཐོར་ཡོང་འཐོར་གྱི་གནས་བབ་ཅིག་གི་འོག་ནས། དེ་ནས་གཞིས་ཆགས་དང་དགོན་སྡེ་གྲྭ་ཚང་དང་ལྷག་པར་དུ་སློབ་གྲྭ་ཁག་ཁུ་བསྡུ་ཉུང་འཕྲི་དགོས་ཡག་གི་གནས་སྟངས་ཛ་དྲག་ཅན་ཅིག་ཆགས་ནས་ད་དེའི་གནས་བབ་འདྲ་བོ་ཅིག་འགོ་བཙུགས་ཚར་བ་རེད། དེ་འདྲ་ཡིན་དུས་ཙམ་པ་ད་ང་ཚོ་རྒྱུན་རིང་པོ་ཅིག་ལ་ང་ཚོ་ཅིག་བཙན་བྱོལ་བ་འདྲ་འདྲའི་ནང་ནས་མ་འདྲ་བ་ཅིག་ཡིན་ཟེར་ལབ་བསྡད་ཡ་དེ་ཡང་འདི་འདྲ་ཅིག་ནས་མུ་མཐུད་ཕྱིན་པ་ཡིན་ན་དེའི་སྐད་ཆ་དེ་ལབ་ས་ཅིག་ཡང་ག་སྲིད་བར་དུ་ལྷག་ས་རེད། དེ་ཡང་ང་ཚོས་བསམ་བློ་གཏོང་དགོས་ཡག་གི་གནད་དོན་ཅིག་རེད། དེ་ནས་ལྷག་པར་དུ་ཕྱིའི་ངོ་གནོང་དགོས་ཡག་གི་གནས་ཚུལ་ཅིག་ལ་2016་གཡས་གཡོན་ནས་ད་བཙན་བྱོལ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཤོག་ཁག་དཔུང་སྒྲིག་གི་འཐེན་འཁྱེར་གསར་བ་ཅིག་གི་འགོ་བཙུགས་བྱས་ནས་ང་ཚོའི་ཆིག་སྒྲིལ་དང་ང་ཚོའི་ནུས་པ་དང་ང་ཚོའི་གོ་སྐབས་མང་པོ་ཅིག་ང་ཚོ་རང་གིས་མེད་པ་བཟོ་ཡག་གི་ད་སྤྱི་ཚོགས་ཁྲེལ་མེད་ཅིག་ལ་ད་ང་ཚོ་ཁ་ཕྱོགས་ནས་བསྡད་ཡོད་རེད་ད་ལྟ། ད་འདིའི་གནས་སྟངས་འདྲ་བོ་དང་ངོ་བོ་འདྲ་བོ་དང་ཁ་ཕྱོགས་འདྲ་བོ་འདི་ད་ལྟ་ང་ཚོ་གིས་འགྱུར་བ་ཅིག་གཏོང་ན་གཏོང་ཡ་ཡོད་བསྡད་པའི་གནས་སྟངས་ཅིག་འགྱུར་བ་གཏོང་ཡ་དེ་ཡང་འོས་བསྡུ་བརྒྱུད་རིམ་ནང་ལོགས་ལ་འགྱུར་བ་གཏོང་དགོས་ཡ་གི་གནས་སྟངས་ཅིག་ཆགས་བསྡད་ཡོད་དུས་ཙམ་པ་ལ་འདི་སྐད་ཆ་འདི་ཚོ་སྙན་པོ་ཡོད་ཀྱི་མ་རེད་དེ། སྙན་པོ་ཡོད་མེད་ལ་མ་ལྟོས་པའི་བོད་སྤྱི་ལ་ ཤ་ཚ་བའི་ཐོག་ནས་ཞུ་གི་ཡོད། ཞུ་དགོས་ཡ་དེ་གལ་ཆེན་པོ་འདུག་སྐད་ཆ་དེ་ཚོ་ང་ཚོ་གིས་མཐོང་མི་འདུག་ཡ་དང་གོ་མི་འདུག་པ་རྐྱང་རྐྱང་རེད་དེ། དེ་ཚོ་དངོས་ཡོད་གནས་ཚུལ་མིག་མདུན་གྱི་ང་ཚོ་གི་དཀའ་ངལ་དང་ཉེན་ཁ་ཅིག་ཆགས་བསྡད་ཡོད་རེད། དཀའ་ངལ་དང་ཉེན་ཁ་དེ་ཡང་མི་རིགས་དང་སྤྱི་ཚོགས་གཞན་དག་ཅིག་ལ་དེ་འདྲ་ཡོང་གི་འདུག་དེ་འདྲ་འདུག་ལབ་ཡག་གི་གནས་ཚུལ་ཅིག་མ་རེད། ང་ཚོའི་མི་རིགས་དང་ང་ཚོའི་སྤྱི་ཚོགས་དཀའ་ངལ་དང་ཉེན་ཁ་དེའི་ནང་ལོགས་ལ་ལྷུང་ནས་བསྡད་ཡོད་རེད། དེའི་ཆག་སྒོ་འདྲ་བོ་དེ་ང་ཚོའི་མགོ་ཐོག་ལ་ཤར་ནས་བསྡད་ཡོད་རེད། དེ་འདྲ་ཡིན་དུས་བོད་པ་ཅིག་ཡིན་པའི་གི་འདུ་ཤེས་ཡོད་པ་ཡིན་ན་དཀའ་ངལ་འདི་ཚོ་ནས་ང་ཚོ་གཡུལ་ས་བཟོ་ས་ཟེར་གི་ཡོད་མ་རེད། གནད་དོན་དེ་ཚོ་ད་ལྟ་ང་ཚོ་གི་འོས་བསྡུ་གི་བརྒྱུད་རིམ་དང་འབྲེལ་བའི་གི་ད་ལྟའི་ང་ཚོའི་གནས་བབ་དང་དཀའ་ངལ་གཙོ་བོ་དེ་རེད། དཀའ་ངལ་གཙོ་བོ་དེ་ཚོའི་གྲས་རེད། དེ་འདྲ་ཡིན་དུས་ཙམ་པ་ལ་ད་མ་འོངས་པ་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་མི་ལ་ལངས་མཁན་ཡིན་ན་འདྲ། ང་ཚོ་འོས་འཕེན་མཁན་ཡིན་ན་འདྲ། དང་པོ་དེ་ང་ཚོ་བོད་སྤྱི་ཡི་གནད་དོན་དང་དཀའ་ངལ་ག་རེ་ཡིན་པ་དེ་ངོ་ཤེས་དགོས་ཡ། ངོ་ཤེས་པའི་གི་ཐོག་ནས་ཁས་ལེན་ཕོད་དགོས་ཡ་དེ། ད་བོད་ལ་འགན་འཁུར་བའི་གི་ད་ལས་ཀ་ཡོངས་རྫོགས་ཀྱི་ནང་ནས་བསམ་བློ་གི་རྨང་གཞི་འདྲ་བོ་དེ། ང་ཚོའི་དཀའ་ངལ་དང་ནོར་འཁྲུལ་ངོ་ཤེས་དགོས་ཡ། ར་འཕྲོད་དགོས་ཡ། ངོ་ཤེས་ར་འཕྲོད་པའི་རྗེས་ལ་དེ་ཁས་ལེན་ཕོད་དགོས་ཡ་དེ། ད་ང་ཚོ་གི་རྨང་གཞི་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་འདྲའི་གི་བོད་ཀྱི་ད་ལྟའི་གནས་བབ་དང་དཀའ་ངལ་ངོ་ཤེས་པ་དང་དེ་ནི་བོད་ལ་སྤྱི་སེམས་ཡོད་པ་ཡིན་ན་ཏན་ཏན་མ་མཐའ་ཡང་འོས་ཤོག་དེ་བོད་སྤྱི་ལ་འགན་འཁུར་བའི་གི་ཐོག་ནས་བོད་སྤྱི་ཡི་དཀའ་ངལ་དེ་ཚོ་སེལ་ཐུབ་མཁན་གྱི་མི་ནུས་པ་ཅན་ཅིག་ལ། མི་རྒྱལ་ཞེན་ཅན་ཅིག་ལ་འོས་བླུག་དགོས་ཡ་དེ་ད་ཧ་ལས་པའི་གི་གལ་ཆེན་པོ་ཆགས་བསྡད་ཡོད་རེད། བོད་ཀྱི་དཀའ་ངལ་ངོ་ཤེས་པ་དང་བོད་ལ་སྤྱི་སེམས་ཡོད་པ་ཡིན་ན། འོས་དེ་ང་ཚོ་ཤོག་ཁ་འཐེན་འཁྱེར་བཟོ་ཡ་དང་སྡིག་པ་མིག་བཙུམ་བཟོ་བྱས་ནས་བླུག་ཤེས་དོན་ཡོད་མ་རེད། དེ་འདྲ་བཟོ་བྱས་ནས་ད་དུང་ཡང་སྡིག་པ་མིག་བཙུམ་བཟོ་བྱས་ནས་ཤོག་ཁ་དཔུང་སྒྲིལ་གྱི་འོས་ཤོག་བླུགས་བསྡད་པ་ཡིན་ན། ད་དེ་ང་ཚོ་གི་དངོས་གནས་ཀྱི་ནམ་རྒྱུན་བཤད་བསྡད་ཡག་གི་ཡ་རབས་བཟང་སྤྱོད་དང་ལས་རྒྱུ་འབྲས་ཟེར་ཡག་གི་སྐད་ཆ་དེ་ཚོ་དང་མཐུན་ཡ་མེད་བསྡད་ཡག་གི་གནད་དོན་ཅིག་རེད། 2016་གཡས་གཡོན་ནས་ད་ཕྱོགས་ཚང་མ་ནས་སྐྱོན་ཆ་ཆེ་ཆུང་ལ་མ་ལྟོས་པ། ཤོག་ཁ་དཔུང་སྒྲིག་བཟོས་བྱས་ནས་ད་ད་ལྟ་བར་དུ་ཡོང་བསྡད་པ་རེད། ད་ད་ལྟ་ང་ཚོ་གོང་ལ་ངས་བོད་ཕྱི་ནང་གཉིས་ཀྱི་དཀའ་ངལ་གནས་བབ་ཞུ་བ་དེ་ཚོ་ལ་བསམ་བློ་ཅིག་གཏོང་བྱས་ནས་བོད་སྤྱི་ལ་དགོས་ཡག་གི་མི་ཅིག་འདེམས་ཡག་གི་སེམས་ཐག་ཐེངས་མ་གཅིག་ངེས་པར་དུ་བཅད་དགོས་ཡ། བསམ་བློ་ལ་འགྱུར་བ་ཐེངས་མ་གཅིག་ངེས་པར་དུ་གཏོང་དགོས་ཡ་དེ། ད་ང་ཚོ་བོད་ལ་འགན་འཁུར་སྟངས་ཙམ་མ་ཡིན་པ། དེ་ང་ཚོ་རང་ཉིད་ཀྱི་སོ་སོའི་འོས་ཤོག་རྩ་ཆེན་པོ་དེ་ལ་རིན་ཐང་དང་འགན་འཁུར་བྱེད་སྟངས་ཅིག་རིན་ཐང་སྤྲད་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། བློ་གཟུ་བོར་གནས་པའི་ཐོག་ནས་འོས་མི་དེ་དངོས་གནས་ཀྱི་ཡག་པོ་ཡིན་པ་ངོ་ཤེས་པ། སེམས་གཏིང་ནས་མི་དེ་རྒྱལ་ཞེན་ཡོད་མཁན། རྒྱལ་ཁབ་ཀྱི་འཐབ་རྩོད་རང་དབང་སླར་གསོ་ལ་དངོས་གནས་ཀྱི་ནུས་པ་གཏོང་ཐུབ་མཁན། ནུས་པ་གཏོང་ཡག་གི་རྒྱལ་ཞེན་ཡོད་མཁན་ཅིག་ཡིན་པ་གི་ངོ་ཤེས་པ་ངོས་འཛིན་ཡོད་པའི་ཐོག་ནས་ང་ཚོ་འོས་འཕེན་དགོས་ཡ་དེ་ད་ཧ་ལས་པའི་གལ་ཆེན་པོ་རེད། དེ་མ་ཡིན་པ་བྱས་བྱས་ནས་ཁོ་འགོ་ཁྲིད་ཡག་པོ་ཅིག་ཏུ་མ་རེད། ཁོ་ལ་རྒྱལ་ཞེན་དེ་ཡོད་མ་རེད་དེ། ཡིན་ན་ལས་ཁོ་ང་ཚོའི་ཤོག་ཁག་རེད་འདུག་ཁོ་ང་དང་ཕ་ཡུལ་གཅིག་པ་རེད་འདུག་ངའི་ངོ་ཤེས་རྙིང་པ་རེད་འདུག་ལབ་བྱས་ནས་ད་འོས་བླུགས་པ་ཡིན་ན། དེ་འདྲ་གི་བསམ་བློ་ཅིག་གི་ཐོག་ནས་འོས་བླུགས་པ་ཡིན་ན། ད་དངོས་གནས་ཀྱི་བསམ་བློ་དེ་དང་འོས་དེ་གི་བོད་སྐྱེ་ས་ཅིག་ལ་སྐྱེ་ཐག་གཅོད་བྱེད་ཀྱི་རེད་ད། དེ་འདྲའི་གི་བསམ་བློ་དང་འོས་དེ་གི་བོད་དེ་སྐྱེ་ས་ཅིག་ལ་སྐྱེ་བ་མ་ཟད། སོ་སོ་རང་ཉིད་ཡང་དྲང་ཚུགས་མེད་པའི་གི་མི་ཅིག་གི་ལོ་རྒྱུས་ཀྱི་ནང་ལོགས་ལ་སྐྱེ་འགྲོ་གི་ཡོད་རེད། སོ་སོའི་མི་ཚེ་གི་རིན་ཐང་དེ་ཡང་དམངས་གཙོ་དང་འབྲེལ་བའི་གི་འོས་བསྡུའི་ཆ་ཤས་ལེན་སྟངས་ཀྱི་ཐོག་ལ་མཐའ་མ་དེ་ལ་སོ་སོ་ཏན་ཏན་འགྱོད་པ་སྐྱེ་དགོས་ཡ་ཅིག་ཆགས་ཡ་ཡིན་པ་དེ་ད་མཐའ་གཅིག་ནས་ལབ་ཐུབ་ཡ་རེད། ང་ཚོ་བསམ་བློ་གཏོང་སྟངས་དེ་ག་རང་ཕྱིན་པ་ཡིན་ན། ད་ང་ཚོ་ཐེངས་མ་གཅིག་ནོར་ཚར་བའི་དབང་དུ་བཏང་བ་ཡིན་ན་ལས། འོས་བསྡུ་དང་འབྲེལ་བའི་ཐོག་ལ་ད་ཡང་བསྐྱར་ནོར་འཁྲུལ་མ་བཟོ་རོགས་གྱིས། ངས་དེ་ཞུ་གི་ཡོད་དེ་རིང་། ད་ལོ་ང་ཚོ་བྱམས་བརྩེའི་ལོ་སྲུང་བརྩི་ཞུ་གི་ཡོད་རེད། ནམ་ཞག་རྒྱུན་དུ་ནས་ང་ཚོས་བྱམས་སྙིང་རྗེ་དང་བྱམས་བརྩེ་ལབ་ཡ་ལ་དགའ་བོ་ཡོད་མཁན་གྱི་མི་རིགས་ཅིག་རེད། ད་དངོས་གནས་ཀྱི་བྱམས་བརྩེ་དང་བྱམས་སྙིང་རྗེ་ལབ་ཡ་དེ་ལག་ལེན་བསྟར་ཡ་ཡིན་ན། བོད་ལ་སྙིང་རྗེ་ཐེངས་མ་གཅིག་བཟོས་བྱས་ནས། སྲིད་སྐྱོང་དང་སྤྱི་འཐུས་ཡག་པོ་ཅིག་ཐེངས་མ་གཅིག་འདེམས་ཨེ་ཐུབ་ལྟ་ཡ་དེ་ད་ང་རང་ཚོ་དངོས་གནས་ཀྱི་བྱམས་སྙིང་རྗེ་ལག་ལེན་བསྟར་སྟངས་ཅིག་རེད་དྲན་གྱི་ཡོད་རེད། ངས་དེ་ག་རེ་བྱས་ནས་ཞུ་གི་ཡོད་རེད་ལབ་ན། བོད་རང་བཙན་སླར་གསོ་གི་ཆེད་དུ། བོད་པའི་རྒྱལ་གཅེས་དཔའ་བོ་དཔའ་མོ་མདོ་དབུས་ཁམས་གསུམ་ཀ་ནས་རྒྱལ་གཅེས་དཔའ་བོ་དཔའ་མོ་ས་ཡ་2་ཡས་མས་ཅིག་གི་ཚེ་སྲོག་བློས་གཏོང་ཚར་བ་རེད། ད་ལྟའི་བོད་ནང་ལ་དཀའ་ངལ་དང་གནས་སྟངས་དེ་འདྲ་གི་སྡུག་པོ་ཅིག་ནང་ལོགས་ལ་ཡོད་རེད། དེ་ཚོ་ལ་ གཅིག་གཟིགས་བྱས་ནས་ད་བོད་འདི་ལ་སྙིང་རྗེ་ཐེངས་མ་གཅིག་ལྟ་བྱས་ནས། ད་དེ་རིང་འོས་ཤོག་འདིའི་བརྒྱུད་རིམ་ནང་ལོགས་ལ་ང་ཚོ་ལག་གདང་ཐེངས་མ་གཅིག་མཉམ་དུ་སྦྲེལ་དགོས་ཡ། སྲིད་སྐྱོང་དང་སྤྱི་འཐུས་ཐེངས་མ་གཅིག་ང་ཚོ་ཡག་པོ་ཅིག་འདེམས་ཨེ་ཐུབ་ལྟ་ཡ་གི་ཀུན་སློང་ཅིག་འཁྱེར་དགོས་ཡ་དེ་ད་ཧ་ལས་པའི་གལ་ཆེན་པོ་རེད། འདིའི་སྔོན་གྱི་སྲིད་སྐྱོང་འོས་བསྡུ་གི་གྲུབ་འབྲས་ཕྱིར་བསྒྲགས་བྱས་པའི་གི་སྐབས་ལ། ངས་སྐབས་དེ་དུས་བརྙན་ཅིག་བཟོས་བྱས་ནས། བརྙན་དེའི་ནང་ལོགས་ལ་ངས་སྐད་ཆ་རྡོག་རྡོག་དེ་ག་རེ་བཤད་ཡོད་ཟེར་ན། སྐབས་དེ་དུས་བོད་པའི་སྤྱི་ཚོགས་ཀྱིས་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་ལགས་ཀྱི་གྲུབ་འབྲས་ལ་ཁས་ལེན་བསྔགས་བརྗོད་དགོས་ཡ་ཕྱོགས་ཚང་མ་ནས། སྲིད་སྐྱོང་གསར་པ་སྤེན་པ་ཚེ་རིང་ལགས་མི་མང་གིས་འོས་འདེམས་བྱས་པ་གི་འོས་བསྡུའི་གྲུབ་འབྲས་དེ་ལ་ཁས་ལེན་བྱེད་བྱས་ནས། ད་ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་དགོས་ཡ་དེ་ང་ཚོ་ཐུན་མོང་གི་མདུན་ལམ་དང་དགོས་མཁོ་རེད་ཟེར་ངས་དེ་དུས་བཤད་མྱོང་། བརྙན་ཅིག་བཟོ་མྱོང་། དེ་དུས་མི་ཁ་ཅིག་གིས་ང་ལ་ཚད་ལས་བརྒལ་བའི་གི་ཁ་རྡུང་གཏོང་བྱས་ནས། ངའི་བསམ་ཚུལ་དེ་ལ་དགག་པ་བརྒྱབ་ཡོད་རེད། ཡིན་ན་ལས་ངའི་བསམ་ཚུལ་དེ་ད་དུང་ཡང་དེ་ག་རང་ཡིན། འགྱུར་བ་རྩ་བ་ནས་མེད། དངོས་གནས་བྱས་པ་ཡིན་ན་ང་ཚོ་བོད་སྤྱི་ལ་བསམ་བློ་གཏོང་བ་ཡིན་ན་ང་ཚོ་ལ་དེ་དུས་ལམ་ཁ་དེ་མ་གཏོགས་ཡོད་མ་རེད། སྐབས་དེ་དུས་ཀྱི་སྲིད་སྐྱོང་འོས་བསྡུ་གི་བརྒྱུད་རིམ་གྱི་ནང་ལོགས་ལ་ཕྱོགས་གཉིས་ཀ་གི་ཕར་ཚུར་ལ་སྐྱོན་བརྗོད་བྱས་པ་རེད། རྩོད་གླེང་བྱས་པ་རེད། དེ་དམངས་གཙོ་གི་འགྲོ་སྟངས་ཅིག་རེད། ད་འོས་བསྡུ་གི་རིམ་པ་ཐག་གཅོད་ཚར་དུས་ཕྱོགས་ཕན་ཚུན་ཁས་ལེན་བྱེད་དགོས་ཡ་དེ་ད་ཐུན་མོང་གི་དགོས་མཁོ་དང་རྡོག་རྩ་གཅིག་སྒྲིལ་གྱི་ལམ་ཁ་དེ་མ་གཏོགས་ཡོད་མ་རེད། ཡིན་ན་ལས་ད་དེ་དུས་ལམ་ཁ་དེ་ལ་འགྲོ་ཡོད་མ་རེད། དེ་དུས་དངོས་གནས་བྱས་ན་ཕྱོགས་ཚང་མ་གི་སྲིད་སྐྱོང་ཟུར་པ་གི་གྲུབ་འབྲས་ལ་བསྔགས་བརྗོད་ཁས་ལེན་བྱེད་ཡ། དེ་ནས་འདེམས་ཐོན་སྲིད་སྐྱོང་གི་འོས་བསྡུའི་གྲུབ་འབྲས་དེ་ལ་ཁས་ལེན་བྱས་ཡོད་ན། སྤྱི་ཚོགས་ད་ལྟ་ནང་བཞིན་གྱི་ཐབས་སྡུག་པོ་འདི་འདྲ་གཅིག་གཏན་ནས་ཆགས་ཡོད་མ་རེད་བསམ་གྱི་འདུག་དེ་ཧ་ལམ་ཅིག་ཐག་བཅད་ནས་ལབ་ཐུབ་ཡག་གི་གནས་སྟངས་འདྲ་བོ་ཅིག་རེད། ད་ཡིན་ན་དེའི་ནོར་འཁྲུལ་འདྲ་བོ་དེ་བྱུང་ཚར་བ་རེད། དེའི་ལོ་དང་ཟླ་བ་དེ་ད་འདས་ཚར་བ་རེད། ལོ་ལྔ་རྫོགས་འགྲོ་གི་ཡོད་རེད། ད་ང་ཚོ་གི་འདས་པའི་གི་ནོར་འཁྲུལ་དང་ཉམས་མྱོང་དེ་མ་བརྗེད་པའི་ཐོག་ནས་དེ་ཁས་ལེན་བྱེད་ཕོད་པའི་གི་ཐོག་ནས་དེ་རིང་2026་ལོ་གི་འོས་བསྡུ་གི་སྐབས་ལ་བོད་སྤྱི་པའི་དོན་དུ་བོད་ལ་སྙིང་རྗེ་བྱེད་པའི་ཐོག་ནས་སྲིད་སྐྱོང་རྙིང་པ་གི་གྲུབ་འབྲས་ག་རེ་ཡོད་པ་དེ་ཁས་ལེན་བསྔགས་བརྗོད་བྱེད་ཕོད་ཡ། མ་འོངས་པ་སྲིད་སྐྱོང་གསར་པ་སུ་འདེམས་པ་ཡིན་ན་དེ་ལ་ཁས་ལེན་བྱེད་བྱས་ནས་ད་ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་གྱི་ལམ་ལ་འགྲོ་ཡ་གི་དམ་བཅའ་ཅིག་ད་ད་ལྟ་ནས་ང་ཚོ་མི་རེ་ངོ་རེ་ལ་དགོས་ཡ་དེ་ད་ཧ་ཅང་གལ་ཆེན་པོ་རེད་དྲན་འདུག་དེ་ང་ཚོའི་མ་མཐའི་དེ་རིང་འོས་བསྡུ་གི་བརྒྱུད་རིམ་ནང་ལོགས་བོད་ལ་འགན་འཁུར་དང་མི་འཁུར་གྱི་མ་མཐའི་གི་དམ་བཅའ་ཅིག་དེ་འདྲ་ཅིག་དགོས་ཀྱི་རེད་དྲན་གྱི་འདུག་དེ་འདྲ་གི་དམ་བཅའ་ཅིག་དང་སྤྱི་སེམས་གཙང་མ་ཅིག་དགོས་ཡ་དེ་བོད་སྤྱི་ལ་དགོས་ཡ་གི་མདུན་ལམ་དང་ང་ཚོ་ཐུན་མོང་གི་དགོས་མཁོ་ཆགས་བསྡད་ཡོད་རེད། དེ་འདྲའི་གི་བསམ་བློ་གི་ཐག་གཅོད་ཅིག་ད་ལྟ་ནས་མེད་པ་ཡིན་ན། ད་ཡང་བསྐྱར་སྲིད་སྐྱོང་གི་འོས་བསྡུའི་གྲུབ་འབྲས་དང་འབྲེལ་བྱས་ནས་སྤྱི་ཚོགས་ཀྱི་རྙོག་དྲ་དང་དཀའ་ངལ་རྙིང་པ་འདི་ཡང་མིན་ན་རྒྱུན་མཐུད་ནས་འགྲོ་ཡ། ཡང་མིན་ན་དཀའ་ངལ་དང་རྙོག་དྲ་གསར་བ་ཅིག་ནང་ལོགས་ལ་ཡང་མགོ་བརྒྱུད་བྱས་ནས་ང་ཚོ་གི་དུས་ཚོད་དང་ནུས་པ་འདི་རྫོགས་སོང་བ་ཡིན་ན། ད་དངོས་གནས་ང་ཚོའི་མི་ཐོག་དེ་གི་གང་ལྟར་ག་རེ་མིན་དགོས་ག་རེ་བཤད་པ་ཡིན་ན་བོད་སྤྱི་ལ་ཡ་དེ་དང་བོད་ཀྱི་རྩ་དོན་དང་གཞིས་ལུས་མི་མང་གི་དཀའ་སྡུག་ལ་བསམ་བློ་གཏོང་ཡོད་མ་རེད། ད་དེ་ང་རང་ཚོ་གི་ལག་གྲོང་མགོ་ལ་བཞག་བྱས་ནས་ད་ལྟ་ནས་རྩིས་རྒྱག་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད། དམངས་གཙོའི་འོས་བསྡུ་གི་ནང་ལོགས་ལ། འོས་བསྡུ་གི་སྐབས་ལ་རྩོད་གླེང་དང་མི་མཐུན་པ་ཡོང་ཡ་དེ་ཆོས་ཉིད་རེད། ཡིན་ན་ལས་འོས་བསྡུ་གི་བརྒྱུད་རིམ་ནས་འོས་བསྡུའི་གྲུབ་འབྲས་ཁས་ལེན་བཟོ་བྱས་ནས་ཡང་བསྐྱར་སྤྱི་ཚོགས་དེ་མཉམ་རུབ་དང་རྡོག་རྩ་གཅིག་སྒྲིལ་གྱི་ལམ་ལ་འགྲོ་དགོས་ཡ་དེ་དམངས་གཙོ་གི་ཡོན་ཏན་དང་གོ་རིམ་ཅིག་རེད། ང་ཚོ་ལ་དེའི་གོམས་གཤིས་དེ་ངེས་པར་དུ་ཨེ་འཇགས་མི་འཇགས་བལྟ་བྱས་ནས་ཐབས་ཤེས་བྱེད་དགོས་ཡ། དེའི་ཐོག་ལ་ཅིག་དེབ་ཀློག་དགོས་ཀྱི་ཡོད་ན་འདྲ། གཏམ་བཤད་ཉན་དགོས་ཀྱི་ཡོད་ན་འདྲ། ད་མི་གཞན་དག་ལ་གྲོང་པ་གཡས་གཡོན་དེ་ཚོ་ལ་དཔེ་ལྟ་དགོས་ཀྱི་ཡོད་ན་འདྲ། ད་དེ་འདྲ་ཡག་ཡི་ཕྱོགས་ལ་ང་ཚོ་གིས་ཅིག་སློབ་སྦྱོང་བྱེད་ཡ་དང་གོམས་གཤིས་ཨེ་འཇགས་མི་འཇགས་བལྟ་དགོས་ཡ་དེ་ད་དམངས་གཙོའི་འཕེལ་རིམ་གྱི་ནང་ལོགས་ནས་ད་གལ་ཆེ་ཤོས་ཅིག་རེད། དེ་ལབ་དུས་ཙམ་པ་འོས་བསྡུའི་བརྒྱུད་རིམ་ནང་ལོགས་ལ་སྐྱོན་བརྗོད་དང་རྩོད་པ་ཡོང་ན་འགྲིག་གི་མ་རེད་དེ་ཟེར་གི་དེ་ལབ་གི་མེད་ངས། དྲང་བདེན་དང་གཞི་རྩ་ཡོད་པའི་གི་ཐོག་ནས་སྐྱོན་བརྗོད་དང་རྩོད་པ་དགོས་ཡ་དེ་འོས་བསྡུའི་བརྒྱུད་རིམ་གྱི་དགོས་མཁོ་གལ་ཆེ་ཤོས་ཀྱི་གྲས་ཅིག་རེད། རྒན་དང་སྐྱོན་སེལ་གྱི་ལམ་ནས་འགོ་ཁྲིད་ཡག་པོ་ཅིག་འདེམས་དགོས་ཡ་དེ་དམངས་གཙོ་གི་ལམ་ལུགས་ཀྱི་ནང་ལོགས་ལ་ད་མི་མང་གི་འགོ་ཁྲིད་སྤུས་དག་པོ་འདེམས་སྟངས་ཀྱི་ལམ་ཁ་དེ་དེ་ག་རང་རེད། ཡིན་ན་ལས་འོས་བསྡུ་ཚར་བའི་གི་རྗེས་ལ་འོས་བསྡུའི་བརྒྱུད་རིམ་སྐབས་ཀྱི་སྐྱོན་བརྗོད་དང་རྩོད་པ་དེ་ཚོ་བཞག་ས་གཅིག་ལ་ཕར་འཇོག་ཐུབ་ཡག་གི་གོམས་གཤིས་ཅིག་ངེས་པར་དུ་དགོས་ཀྱི་རེད་མ་གཏོགས། འོས་བསྡུའི་སྐབས་ཀྱི་རྩོད་པ་རྙིང་པ་དང་འཁོན་སེམས་རྙིང་པ་དེ་ད་དུང་ཡང་འོས་ འོས་བསྡུའི་གྲུབ་འབྲས་ཀྱི་རྗེས་ལ་ཡང་སྤྱི་ཚོགས་ནང་ལོགས་ལ་ཉར་བསྡད་པ་ཡིན་ན། ད་དེ་གི་མ་འགྲིག་པ་བཟོ་ཡོང་གི་ཡོད་རེད། དེའི་ཆིག་སྒྲིལ་དང་དམངས་གཙོ་གི་འཕེལ་རིམ་གཉིས་ཀ་ལ་གནོད་པ་གཏོང་ཡོང་གི་ཡོད་རེད། ད་དེ་ང་ཚོ་ལ་ཉམས་མྱོང་གསལ་པོ་བྱུང་ཚར་བ་རེད། དེ་ནས་བསམ་བློ་ཡག་པོ་ཅིག་གཏོང་བ་ཡིན་ན། ང་ཚོ་གི་སྲིད་སྐྱོང་འོས་འཕེན་གི་ཡོད་ན་འདྲ། སྤྱི་འཐུས་འོས་འཕེན་གི་ཡོད་ན་འདྲ། འོས་འཕེན་ཡ་དེ་བོད་སྤྱི་པའི་ཆེད་དུ་འཕེན་གི་ཡོད་རེད། བོད་སྤྱི་པའི་ཆེད་དུ་འཕེན་གི་ཡོད་ན། བོད་སྤྱི་པའི་ཆེད་དུ་འོས་འཕེན་ཡ་དེ་བོད་ལ་ག་འདྲ་བཟོ་ནས་ཕན་ཐོགས་ཆེ་ཡ་ཡོང་ས་རེད། མ་མཐའ་ཡང་དེ་འདྲ་གི་བསམ་བློ་ཅིག་གཏོང་ཐབས་ལྟ་དགོས་པ་དེ་ད་ཧ་ལས་པའི་གལ་ཆེན་པོ་འདུག། རྒྱལ་ཁབ་དང་མི་རིགས་གཅིག་ལ་བསམ་བློ་གཏོང་ཡོང་དུས། ཕ་མ་གཅིག་གི་ངོས་ནས་ཡིན་ན་འདྲ། མི་ཐོག་གཅིག་གི་འོས་འགན་གྱི་ངོས་ནས་ཡིན་ན་འདྲ། ད་དེ་སོགས་ཀྱི་ཐོག་ལ་བསམ་བློ་འདྲ་བོ་ཅིག་རང་བཞིན་གྱིས་འཁོར་ཡོང་ཡ་ཅིག་རེད། འཁོར་དགོས་ཡ་ཅིག་ཡང་རེད། དེ་འདྲ་ཡིན་དུས་ཅིག་ང་ཚོ་ཕ་མ་ཡག་པོ་ཅིག་དང་མི་རབས་གཅིག་གི་འགན་འཁུར་ཐུབ་མཁན་ཡག་པོ་ཅིག་བཟོ་བསམ་པ་ཡིན་ན་ལས། མ་འོངས་པ་རང་གི་བུ་རབས་ཚ་རྒྱུད་དང་མི་རབས་རྗེས་མ་ལ། ང་ཚོ་དང་པོ་ག་བ་ནས་ཡོང་བ་དེ་ལ་ཕར་འགྲོ་ས་གི་ཁ་བྱང་ཅིག་མ་མཐའ་ཡང་རྩིས་སྤྲོད་ཐུབ་དགོས་ཡ་དེ། ད་ཧ་ལས་པའི་གལ་ཆེན་པོ་རེད། དེ་ང་ཚོ་གི་ད་འགན་འཁྲི་འགྲུབ་དང་མི་འགྲུབ་ཀྱི་གནད་དོན་ཆགས་ཀྱི་ཡོད་རེད། དེ་འདྲའི་གི་ང་ཚོ་དང་པོ་ག་བ་ནས་ཡོང་ས་གི་སོ་སོའི་ལུང་པ་དེ་ལ་ང་རང་ཚོའི་བུ་རབས་ཚ་རྒྱུད་ཚོ་ཕར་ལོག་ས་གི་ཁ་བྱང་གི་རྩིས་སྤྲད་ཡ་ལ། བོད་རང་བཙན་དེ་སླར་གསོ་བཟོ་དགོས་ཀྱི་ཡོད་རེད་མ་གཏོགས། དེ་མ་ཡིན་པའི་ང་ཚོ་ལ་མདུན་ལམ་ཅིག་ཡོད་མ་རེད། ད་དེ་ང་རང་ཚོ་ཧ་གོ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ། བོད་རང་བཙན་འཐབ་རྩོད་པ་རྒན་ལྷ་བཟང་ཚེ་རིང་ལགས་སྔོན་མ་ད་ལྟ་ལོ་རབས་80་པའི་ནང་ལོགས་ལ་བོད་ནང་ལོགས་ལ་ཕེབས་ནས། བོད་མདོ་དབུས་ཁམས་གསུམ་ཀ་ལ་ཕེབས་བྱས་ནས་ཅིག་བོད་ནང་གི་གནད་དོན་གྱི་ཐོག་ལ་ཉམས་ཞིབ་གནང་བའི་གི་རྗེས་ལ། དེ་ནས་ཁོང་གིས་རྒྱལ་བ་རིན་པོ་ཆེ་ལ་སྙན་སེང་ཞུ་བའི་གི་ནང་ནས་གནད་འགག་ཆེ་ཤོས་དེ། ད་བོད་ཡུལ་རྒྱ་ཡུལ་ལ་འབྱོར་འགྲོ་གི་འདུག། ད་ང་ཚོ་ལ་དུས་ཚོད་མི་འདུག། དུས་ཚོད་རྫོགས་འགྲོ་གི་འདུག་ལབ་ཡ་དེ་ད་སྙན་སེང་ཞུས་ཡིན། རྒན་ལགས་ཁོ་རང་རང་གིས་ང་ལ་ཐེངས་མ་མང་པོ་གསུངས་མྱོང་། ད་རྒན་ལགས་ཀྱི་བཀའ་མོལ་དེ་ང་ཚོའི་དུས་ཚོད་རྫོགས་འགྲོ་གི་འདུག་ལབ་ཡ་གི་བཀའ་མོལ་དེ་ཕྱིས་སུ་བཙན་བྱོལ་སྤྱི་ཚོགས་ནང་ལ་བོད་པ་མཐོ་དམན་མང་པོ་གིས་དེའི་ཚིག་དེ་བེད་སྤྱོད་བཏང་བསྡད་ཀྱི་ཡོད་རེད། ད་1980་གྲངས་ལ། རྒན་ལྷ་བཟང་ཚེ་རིང་ལགས་བོད་ནང་ལ་ཞིབ་འཇུག་བྱེད་ཡ་ཕེབས་པའི་སྐབས་ཀྱི་བོད་ཀྱི་གནས་སྟངས་དེ་དེ་ག་ས་གི་ཛ་དྲག་པོ་ཆགས་ཡོད་པ་ཡིན་ན། ད་ད་ལྟའི་དུས་ཚོད་དེ་ལས་ལྡབ་བཅུ་ཕྲག་མང་པོ་གི་ད་ཛ་དྲག་ཆེ་ཡ་གི་གནད་དོན་ཅིག་ཆགས་བསྡད་ཡོད་རེད། དེ་རྩིས་ཕོག་དགོས་ཡ་དེ་ད་ཧ་ལས་པའི་གལ་ཆེན་པོ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ད་ང་ཚོ་གི་མ་འོངས་པའི་ལོ་ལྔ་ཚན་དང་བཅུ་ཚན་གྱི་གོ་སྐབས་དེ་དམ་འཛིན་ཡག་པོ་ཅིག་བྱེད་མ་ཐུབ་པ་ཡིན་ན། དེ་ནི་བོད་ཡུལ་རྒྱ་ཡུལ་ལ་དངོས་གནས་ཀྱི་འབྱོར་བྱས་ནས་བོད་པའི་ངོ་བོ་རིག་གཞུང་ཁོར་ཡུག་སྣོད་བཅུད་དང་བཅས་པ་རྩ་མེད་འགྲོ་ཡ། དེ་ནི་བོད་པའི་སྤྱི་ཚོགས་དང་བོད་པ་མི་སྒེར་རེ་རེ་གི་སེམས་ཁོང་ནས་དེ་ནི་བོད་པའི་འཐབ་རྩོད་དེ་ག་ལེ་ག་ལེ་རེ་བ་འདྲ་བོ་ཅིག་བརླག་འགྲོ་བ་ཡིན་ན། ད་དེ་ང་ཚོ་གི་འགན་འཁྲི་མ་འགྲུབ་པ་དང་། བོད་མི་རིགས་ཀྱི་ལོ་རྒྱུས་ཀྱི་ནང་ལོགས་ལ་ད་ང་ཚོ་ནག་ཉེས་ཆེ་ཤོས་ཀྱི་མི་རིགས་ཅིག་ཆགས་འགྲོ་གི་ཡོད་རེད། དེ་ང་ཚོ་གི་རྩིས་རྒྱག་ཕོད་དགོས་ཡ་དང་ཁས་ལེན་བྱེད་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད། འོས་བསྡུ་གི་བརྒྱུད་རིམ་ནང་ལོགས་ལ་གཙོ་བོ་བོད་ཕྱི་ནང་གཉིས་ཀྱི་ཛ་དྲག་གི་གནད་དོན་དེ་ཚོའི་ཐོག་ལ་བསམ་བློ་གཏོང་ན། ད་ང་ཚོ་ནང་ཁུལ་ལ་ཅིག་ཕྱོགས་རིས་ཤོག་སྒྲིལ་མ་ཡིན་པ་ངེས་པར་དུ་བོད་ཀྱི་གནད་དོན་ཐབས་སྡུག་པོ་གི་དཀའ་ངལ་འདི་ལས་ཐར་ཡག་གི་ཆེད་དུ་ད་ཅིག་ཐབས་ཤེས་དང་ནུས་པ་ཅིག་གཏོང་ཐུབ་མཁན་གྱི་སྲིད་སྐྱོང་ཅིག་དང་འགོ་ཁྲིད་ཅིག་དགོས་ཡ་དེ་ད་ད་ལྟའི་བོད་ཀྱི་དགོས་མཁོ་ཁ་ཚ་དགོས་གཏུགས་དེ་ཆགས་བསྡད་ཡོད་རེད། སྤྱིར་བཏང་ནས་འགྲོ་བ་མི་གི་དཔལ་ཡོན་གྱི་འཕེལ་རིམ་ནང་ལོགས་ལ་སྲིད་གཞུང་དེ་གཞུང་ལབ་ཡ་དེ་དང་པོ་བྱུང་ཡག་གི་དགོས་མཁོ་འདྲ་བོ་དེ། སྔོན་མ་རུས་རྒྱུད་ཚོ་བ་གི་བར་ལ་ཞིང་ས་དང་དེ་ནི་ཆུ་ཡི་ཡུར་བ། དེ་འདྲ་གཏོང་ཡག་གི་དོན་དག་ལ་ད་ས་རྩོད་ཆུ་རྩོད་བྱུང་བ་དེ་འདུམ་འགྲིག་བཟོ་ཡག་གི་ཆེད་དུ། དེ་ནི་འགྲོ་བ་མི་གི་སྲིད་གཞུང་དང་པོ་དེ་བྱུང་བ་རེད་ཟེར། ད་གནའ་བོའི་ལོ་རྒྱུས་བཤད་དུས་དེ་འདྲ་བཤད་གི་ཡོད་རེད་བ། དེ་ནི་དེང་སང་གི་ད་དམངས་གཙོ་གི་སྲིད་གཞུང་གི་དགོས་མཁོ་དང་། དམངས་གཙོ་གི་དགོས་མཁོ་བཤད་ཡོང་དུས་ཙམ་པ་ད་འཛམ་གླིང་ནང་ལོགས་ལ་ཚང་མ་གི་ཡོངས་གྲགས་ཀྱི་ཐོག་ནས་ལུང་འདྲེན་བྱས་བསྡད་ཡ་དེ། ཨ་རི་གི་སྙན་གྲགས་ཅན་གྱི་སྲིད་འཛིན་ད་ཨབ་ར་ཧམ་ལིན་ཁན་གྱི་ད་བཀའ་མོལ་གཅིག་དེ་ག་རེ་རེད་ལབ་ན། མི་མང་གི་ཆེད་དུ་མི་མང་གིས་བཙུགས་པའི་སྲིད་གཞུང་གཅིག་ལ་དེ་ནི་དམངས་གཙོ་གི་སྲིད་གཞུང་ལབ་ཀྱི་ཡོད་རེད་གསུང་ཡ་དེ་རེད། དེ་འདྲའི་གི་ད་དང་པོ་སྤྱིར་བཏང་ནས་འགྲོ་བ་མི་གི་གཞུང་དང་ལྷག་པར་དུ་དམངས་གཙོ་གི་སྲིད་གཞུང་དེ་མི་མང་གི་དཀའ་ངལ་སེལ་ཡག་གི་ཆེད་དུ་བྱུང་བ་ཡིན་ན། ང་ཚོ་བོད་མི་མང་གི་དཀའ་ངལ་གཙོ་བོ་དེ་སོ་སོའི་རྒྱལ་ཁབ་དགྲ་ཡི་ལག་པ་ལ་ཤོར་བྱས་ནས་བོད་ཁ་འཐོར་རྩ་མེད་དུ་འགྲོ་བཞིན་པ་འདི་ད་བོད་མི་མང་དང་བོད་མི་རིགས་ཀྱི་དཀའ་ངལ་གཙོ་བོ་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ང་ཚོ་ལ་དགོས་ཡག་གི་འགོ་ཁྲིད་དེ་གཙོ་བོ་རང་གི་རྒྱལ་ཁབ་དེ་སླར་གསོ་བྱེད་ཡག་གི་ཆེད་དུ། བློ་ཐག་རྦད་བཅད་ཀྱི་ཐོག་ནས་གོམ་པ་མདུན་ལ་རྒྱག་མཁན་གྱི་འགོ་ཁྲིད་ཅིག་ད་ང་ཚོ་ལ་དགོས་མཁོ་ཆགས་བསྡད་ཡོད་རེད། དེ་འདྲའི་གི་འགོ་ཁྲིད་ཅིག་དགོས་ཀྱི་ཡོད་ན། ད་ལམ་ལུགས་རྙིང་པ་ཅིག་གི་ཐོག་ནས་ངོ་སྲུང་སྐབས་འཚོལ་དང་ལམ་ལུགས་སྲོལ་ཙམ་གྱི་དུས་ཚོད་སྐྱེལ་བསྡད་མཁན་གྱི་འགོ་ཁྲིད་དེ་ང་ཚོ་ལ་དགོས་མཁོ་ཡོད་མ་རེད། ང་ཚོ་ལ་ཕན་ད་དེ་འདྲའི་གི་ཅིག་ངོ་སྲུང་སྐབས་འཚོལ་དང་ལམ་ལུགས་སྲོལ་ཙམ་གྱི་དུས་ཚོད་སྐྱེལ་བསྡད་ཡག་གི་འགོ་ཁྲིད་དེ་ད་ང་ཚོ་ལ་དགོས་མཁོ་མེད་པ་དང་ཕན་ཐོགས་མེད་པ་དེ་ཧ་གོ་དགོས་ཡ་དང་ཁས་ལེན་བྱེད་ཕོད་དགོས་ཡ་དེ་ད་ཧ་ལས་པའི་གལ་ཆེན་པོ་རེད། དེ་འདྲ་ཡིན་པའི་ཆ་ནས་ང་ཚོ་ལ་ད་ལྟ་དགོས་ཡ་གི་འགོ་ཁྲིད་དེ་གཞུང་འཛིན་སྐྱོང་དང་སྤྱི་ཚོགས་ཀྱི་བདེ་དོན་ལྟ་མཁན་ཙམ་གྱིས་མ་ཡིན་པ། ཐོག་ངོ་སྲུང་བྱས་ནས་ལམ་ལུགས་སྲོལ་ཙམ་གྱི་དུས་ཚོད་སྐྱེལ་མཁན་མ་ཡིན་པ། གཙོ་བོ་བོད་ཀྱི་རྩ་དོན་ངོ་མ་དེ་འགྲུབ་ཡག་གི་ཆེད་དུ་འགྱུར་བ་གཏོང་ཕོད་ཡག་གསར་གཏོད་བྱེད་ཕོད་ཡག་གི་བློ་ཁོག་དང་རྣམ་དཔྱོད་ཅན་གྱི་འགོ་ཁྲིད་ཅིག་འདེམས་ཨེ་ཐུབ་ལྟ་དགོས་ཡ་དེ། ད་ངས་དེ་རིང་བརྙན་འདི་བཟོ་ཡག་གི་དྲན་སྐུལ་ཞུ་ཡག་གཙོ་བོ་དེ་དེ་ཡིན། དེ་བྱེད་དུས་དེ་ནས་ད་དུས་ཚོད་གང་ལ་གང་འཚམ་འགྲོ་ཚར་ཤག་ངས་བརྙན་འདི་འདི་བཞག་ཡིན། དེ་ནས་བརྙན་རྗེས་མ་ནང་མཇལ་ཡོང་། བཀའ་དྲིན་ཆེ།